ད་དེའི་འོག་དེ་ན་ཨེ་ནི་ཚོགས་གཉིས་སྤྱོད་པ་རླབས་ཆེན་ཤར་རིའི་རྩེར། རྒྱལ་སྲས་དཔའ་བོ་སྨྲ་བའི་ཟླ་བ་མཛེས། ཐུབ་བསྟན་ཀུ་མུད་བཞད་པའི་དཔལ་ཡོན་ཅན། རྗེ་བཙུན་བླ་མ་སྙིང་གི་མུན་སེལ་རྒྱལ་གསུངས་འདུག་ད་དེ་སྤྱིར་བཏང་གི་ད་ཚིག་དེ་དེ་ནི་སྙན་ངག་གི་ད་ཅིག་སྙན་ངག་དང་འབྲེལ་བའི་ཚིག་རེད་འདུག་ད་ང་ཚོ་ལ་ང་སོ་སོ་རང་གི་དེ་ནི་སྙན་ངག་ལ་སྦྱངས་པ་ཞེ་དྲག་མེད་དུས་ང་ལ་ཨེ་ནི་ཅིག་ཡ་མང་པོ་ཅིག་དཔེ་དང་དོན་དང་རེ་ཞེ་དྲག་སྦྱར་ཤེས་ཀྱི་མི་འདུག་ར་བ། ད་གང་ཅིའི་དོན་དག་རྡོག་རྡོག་བྱས་ན། ཨེ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་གང་ཅི་དཔེ་ལ་སྦྱར་འདུག་བ་རོ། ཟླ་བ་ཤར་རིའི་རྩེ་ན་ཤར་ན་དེ་ནི་མེ་ཏོག་ཀུ་མུ་ད་ཡི་ཨེ་ནི་ཁ་ཕྱེ་བ་བཞིན་དུ། ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡང་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོངས་སུ་རྫོགས་ན་བོད་གངས་ཅན་གྱི་ལྗོངས་སུ་ཨེ་ནི་སྐུ་ཡི་སྐྱེ་བ་བཞེས་ནས་སངས་རྒྱས་ཀྱི་བསྟན་པ་ལ་ཨེ་ནི་དག་ཐེར་མཛད་ན་སངས་རྒྱས་ཀྱི་བསྟན་པ་ཕྱོགས་ཐམས་ཅད་དུ་ཨེ་ནི་འཕེལ་བར་མཛད་པ་ལ་ཨེ་ནི་བསྔགས་བརྗོད་མཛད་པའི་ཨེ་ནི་ད་ཤོ་ལོ་ཀ་གཅིག་དེ་འདུག་ཟེར་རེད། ད་དོན་དག་རྡོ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 ག་བྱས་ན་འོ་འདུག་ཟེར་རེད་ཤག་རོ། ད་དེ་ན་ཡང་གཅིག་ཡ་གིན་ཨ་ལས་གཅིག་ཚིག་རེ་ན་རེ་རེ་མ་འདུག་ཟེར་གི་མེད། ད་དེའི་འོག་དེ་ལ་ག་རེ་ཟེར་འདུག་ང་ལ། བློ་བཟང་དབྱངས་ཅན་ངག་གི་དཔལ་མངའ་བ། གྲགས་པའི་རྫ་རྔ་ཕྱོགས་ཀྱི་མཛེས་མའི་དུང་། དཔལ་ལྡན་མཁས་པ་ཀུན་གྱི་མགོས་གཏུགས་པ། ཁྱོད་ཀྱི་ཞབས་ལ་བདག་ཀྱང་ཕྱག་བགྱིའོ། ད་ཡིན་དུས་ང་ལ་སྤྱིར་བཏང་གི་བློ་བཟང་གྲགས་པའི་དཔལ་ཟེར་ཏེ་ཚིག་དེ་མ་འདུག་སེ་ཡོང་སྐྱོ་ཡི་དེ་ནས་བསྟོད་པའི་ཚིག་ད་གང་ཅི་དོན་དག་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་ལ་ཡང་འདུག་སེ་འདི་བསྟོད་པ་རེད་ཤག་རོ། ད་བློ་བཟང་དབྱངས་ཅན་ངག་གི་དཔལ་མངའ་བ། གྲགས་པའི་རྫ་རྔ་ཕྱོགས་ཀྱི་མདོར་བསྡུ་ན་ནམ་རྒྱུན་ནང་ང་ཅིག་འདི་ལབ་ཀྱི་ཡོད་བ། བློ་གྲོས་ཁང་བཟང་བསླབ་གསུམ་ནོར་གྱིས་ཕྱུག་རོ། ཨེ་ནི་བཟང་པོའི་འཕྲིན་ལས་གདུལ་བྱའི་དཔལ་དུ་ཤར། གྲགས་པའི་འོད་ཟེར་འཛམ་གླིང་ཕྱོགས་བཅུར་འཕྲོ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ང་ཚོ་ལ་རྒྱུད་གསོལ་འདེབས་ནང་ལ་ཡོད་བ། ཨོ་ད་དེ་འདྲའི་འདྲ་བོ་འདྲ་བོ་ཚིག་དེ་འདྲ་བོ་འདྲ་བོ་རེད་འདུག་ཨ། ད་ག་རེ་གསུང་དགོས་ར་ཟེར་ན་རོ། བློ་བཟང་དབྱངས་ཅན་ངག་གི་དཔལ་མངའ་བ། གྲགས་པའི་མདོར་བསྡུ་ན་ཨེ་ནི་ད་ཅིག་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨེ་ནི་ཅིག་ད་མཚན་སྙན་གྲགས་དེ་ཨེ་ནི་ས་གསུམ་ན་ཨེ་ནི་མཁས་པ་ཀུན་གྱིས་ཨེ་ནི་ས་གསུམ་ན་ཁྱབ་པར་མ་ཟད་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་ད་དངོས་གནས་དྲང་ནས་མཁས་པ་ཨེ་ནི་གྲུབ་པ་ཨེ་ནི་ད་གང་ཅི་ཅིག་གི་ཡོན་ཏན་ཨེ་ནི་ཕུན་སུམ་ཚོགས་པ་དང་ལྡན་པ་ཡིན་པ་སོང་ཙང་མཁས་པ་ཀུན་གྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་ཞབས་ཀྱི་པདྨོ་ལ་ཕྱག་འཚལ་གྱི་ཡོད་ན་ཨེ་ནི་ད་གུས་པས་ཀྱང་ཨེ་ནི་ད་མཁས་གྲུབ་དགེ་ལེགས་དཔལ་བཟང་པོས་ཀྱང་ཨེ་ནི་ཞབས་ཀྱི་པདྨོ་ལ་ཨེ་ནི་ཕྱག་ཨེ་ནི་འཚལ་གྱི་ཡིན་ཟེར་འདུག་སེ་གསུང་གི་ཡོད་ས་རེད། མི་དམན་བརྟུལ་ཞུགས་མཆོག་གིས་ལེགས་བསྡམས་ཤིང་། རྣམ་དཔྱོད་ཆེ་དྲགས་ཐུབ་པའི་གཞུང་ལུགས་ཀུན། ཞིབ་མོར་དཔྱད་ལ་ཟླ་དང་བྲལ་གྱུར་པས། གཅིག་ཏུ་སྒྲུབ་ལ་དགྱེས་པ་འདི་རྨད་དོ། ད་དེ་འོག་དེ་ལ་ཨེ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རོ། མི་དམན་བརྟུལ་ཞུགས་མཆོག་གིས་ལེགས་བསྡམས་ཤིང་ཟེར་དུས་ལ་ད་དངོས་གནས་དྲང་གནས་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་སྤྱིར་རོ། དེ་ནས་ཀ་སྤྱིར་བཏང་གི་ཡིན་ན་ད་ཐུན་མོང་མ་ཡིན་པའི་སྣང་བ་ལ་སངས་རྒྱས་ཡིན་ན་ཡང་ང་རང་ཚོ་གདུལ་བྱ་ཐུན་མོང་སྣང་བ་ལ་ཡང་ཨེ་ནི་ཁོང་གིས་ད་ཅིག་ཡ་ཅིག་སྐུ་གསུང་ཐུགས་ཀྱི་མཛད་པ་ལབ་ན་ཡང་རེད། ལྷག་དོན་དུ་དེ་ནས་ཅིག་ཡ་ག་རེ་ལབ་ད་ང་ཚོ་དམ་ཆོས་འདུལ་བ་ན་གསུངས་པའི་ཨེ་ནི་འདུལ་བའི་བསླབ་ཁྲིམས་རྣམས་ཨེ་ནི་ཕྲ་མོས་ཀྱང་ཆ་ཤས་ཕྲ་མོས་ཀྱང་མ་གོས་པ་ཚུལ་བཞིན་དུ་ཡོངས་སུ་མི་དམན་བརྟུལ་ཞུགས་མཆོག་གིས་ལེགས་བསྡམས་ཤིང་ལབ་འདུག་ལ། དངོས་གནས་དྲང་གནས་དགེ་སློང་གི་ཨེ་ནི་ཁྲིམས་253་ལ་སོགས་པའི་ཨེ་ནི་ཅིག་ཡ་ཅིག་གི་ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ་ལབ་ཡ་ཅིག་ཡོད། འོ་དེ་འདྲ་པོ་འདྲ་པོ་བྱས་ན་རོ། རྣམ་དཔྱོད་ཆེ་ཕྲ་ཐུབ་པའི་གཞུང་ལུགས་ཀུན། ཞིབ་མོར་དཔྱད་ལ་ཟླ་དང་བྲལ་གྱུར་པ། འོ་ད་དེ་མ་ཟད་ཨེ་ནི་ཅིག་ཡ་ཕྱི་རུ་ཉན་ཐོས་ཀྱི་སྤྱོད་པ་ཞི་ཞིང་དུལ་བ་ཡོད་པ་དང་ལྡན་པར་མ་ཟད། ཨེ་ནི་ཐུགས་ཀྱི་རོ་རྣམ་དཔྱོད་དེ་ཡང་ཧ་ཅང་དེ་ནས་ཅིག་གཞུང་ལུགས་ཀྱི་གནད་དོན་གཞུང་ལུགས་གནད་འགག་ཆེ་ས་ལ་ཨེ་ནི་ཅིག་དངོས་གནས་དྲང་གནས་ཅིག་ཞིབ་ཚགས་པོ་བྱས་དང་ཨེ་ནི་དཔེ་ད་ཅིག་ཡ་གཏིང་རིང་པོ་རྟོགས་ཡག་ལ་ཨེ་ནི་གཞན་ལ་ཀྱང་ཨེ་ནི་ཁྱད་པར་དུ་འཕགས་པའམ་འགྲན་ཟླ་བྲལ་བ་ཅིག་ཡོད་རེད། ཨེ་ནི་ད་དངོས་གནས་དྲང་གནས་མཁས་པ་ཡོད་པ་མ་ཟད་བཙུན་པ་ཡོད་པ་མ་ཟད། ཨེ་ནི་ད་ཅིག་སྒྲུབ་པ་ཉམས་ལེན་ལ་ཡང་ཨེ་ནི་གཅིག་ཏུ་བརྩོན་པར་མཛད་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། གཅིག་ཏུ་སྒྲུབ་ལ་དགྱེས་པ་འདི་རྨད་དོ་གསུངས་འདུག་སོང་ཙང་ག་རེ་རེད། མཁས་པ་བཙུན་པ་བཟང་བའི་ཁྱད་ཆོས་ཐམས་ཅད་དང་ལྡན་པ་ཅིག་ཡོད་རེད་གསུང་དགོས་རེད་ད། རེད་བ། ད་དེ་འོག་དེ་ལ་ག་རེ་གསུངས་ན། མགོན་པོ་དེའི་ཡོན་ཏན་རྒྱ་མཚོ་ཆེ། རེད་བ། འབྱམས་ཀླས་གྱུར་པ་གཏིང་མཐའ་ཅི་ཙམ་ཤེས། མཐུ་ཆེན་རྣམས་ཀྱང་ཁྱོད་ལ་ཕྱག་གྱུར་ན། བདག་ལྟས་ཅུང་ཟད་དཔོག་པ་ག་ལ་ནུས། འོ་ད་འདི་སྒང་ལ་འདི་ག་རེ་རེད་ཟེར་དུས་སྒང་ལ་མགོན་པོ་དེ་ཟེར་དུས་སྒང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་རེད་བ། དེ་ནི་རྣམ་པར་ཐར་པ་དེ་རྒྱ་མཚོ་ནང་བཞིན་རེད། རེད་བ། ད་རྒྱ་མཚོ་ཡོད་དུས་སྒང་ལ་རྒྱ་མཚོ་གི་ནི་མཐའ་ག་ཚོད་ཞིག་ཡོད་རེད་ལབ་དུས་སྒང་ལ་རྒྱ་མཚོ་ལ་ང་ཚོ་མཐའ་འདི་ག་བར་དུ་ཡོད་ཟེར་ན་ང་ཚོ་རྟོགས་ཐུབ་ཀྱི་མེད་བ། འོ་དེ་ནང་བཞིན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་ཨེ་ནི་རྣམ་ཐར་དེ་ཨེ་ནི་འདི་ག་བར་དུ་ཡོད་རེད། དེ་འདྲས་དེ་འདྲས་ཞིག་ཡོད་རེད་ཟེར་ན་ང་རང་ཚོ་གི་ཨེ་ནི་ད་ཅིག་ཡ་སོ་སོ་གི་ང་རང་ཚོ་གི་ཨེ་ནི་བློ་ཡུལ་ལ་འདས་པ་རེད་གསུང་གི་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དེ་གཏིང་ཟབ་ལོ་ག་འདྲས་ཞིག་རེད་ལབ་དུས་སྒང་ལ་ང་རང་ཚོ་དཔོག་པར་དཀའ་བ་རེད་གསུང་གི་རེད། ར་མཐུ་ཆེན་རྣམས་ཀྱང་ཁྱོད་ལ་ཆགས་གྱུར་ན། ད་ཡིན་པར་སོང་ཙང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དངོས་གནས་དྲང་གནས་ཨེ་ནི་ད་ཅིག་ག་རེ་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའམ། ཡང་ན་ནི་རོ་ད་ཡོན་ཏན་ཁྱད་ཆོས་དེ་འདྲས་ཅིག་དང་ལྡན་པ་ཡིན་པར་སོང་ཙང་ཨེ་ནི་ད་དངོས་གནས་དྲང་གནས་ཅིག་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་དང་ད་ག་ནང་བཞིན་མཐུ་ཆེན་མཐུ་དང་ནུས་སྟོབས་ཅིག་ནུས་པ་དང་དེ་ནི་ཞེ་པོ་ཡོད་ཀྱོག་དེ་ཚོ་གིས་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ལ་ཕྱག་དང་མཆོད་པའི་འོས་སུ་གྱུར་པ་ཡིན་ན། རོ། དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ཁོ་ཚོ་གི་ཡང་འོས་སུ་གྱུར་པ་ཡིན་ན། ད་ང་རང་ཚོ་གིས་ད་ཨེ་ནི་ལྟ་ཅི་སྨོས་ཟེར་དུས་ང་རང་ཚོས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་ཕྱག་དང་མཆོད་པ་ལ་བྱེད་ཡ་ད་ཨེ་ནི་ཨ་ཅང་ཅང་ཡིན་དང་ཡིན་གསུང་བ་རེད། དེར་མ་ཟད་ཨེ་ནི་ད་འདི་ཚིག་དེ་འདི་འདྲ་བོ་ཞིག་རེད། ནམ་རྒྱུན་ན་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་གིས་ཨེ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ཨེ་ནི་སྐུ་གསུང་ཐུགས་ཀྱི་རྣམ་ཐར་མར་གསུངས་ཡོང་དུས་སྒང་ལ་ང་རང་ཚོ་སྐབས་གསུམ་པ་ནང་ལ་ཡོད་ཨ། སྐབས་གསུམ་པ་ནང་ལ་ག་རེ་གསུངས་ཡོད་ཟེར་ན། ཁྱོད་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་ཡི། ཚུལ་འདི་རྒྱལ་སྲས་རང་རྒྱལ་ཉན་ཐོས་ཀྱིས། ཇི་ཙམ་བརྟགས་ཀྱང་བློ་ཡི་ཡུལ་མིན་ན། མཚན་དང་དབང་པོ་སོགས་ཀྱིས་སྨོས་ཅི་འཚལ་གསུངས་ཡོད། ག་རེ་གསུང་དགོས་པ་རེད་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས་སྐུ་གསུང་ཐུགས་ཀྱི་གསང་བ་ལབ་དུས་སྒང་ལ་སྐུ་ཡི་གསང་བ། གསུང་གི་གསང་བ། ཐུགས་ཀྱི་གསང་བ། སྐུ་གསུང་ཐུགས་ཀྱི་གསང་བ་ཡི་ཚུལ་འདི་ཟེར་ན་སྐུ་གསུང་ཐུགས་ཀྱི་གསང་བ་དེ་ཚོ་ཟེར་བ་རེད། རོ། རྒྱལ་སྲས་རང་རྒྱལ་ཉན་ཐོས་ཀྱིས་ལབ་དུས་སྒང་ལ་ཚུལ་འདི་རྒྱལ་སྲས་རང་རྒྱལ་ཉན་ཐོས་ཀྱིས་ཟེར་དུས་སྒང་ལ་ཨེ་ནི་ས་མཐོན་པོ་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་དང་། ཉན་རང་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་རྣམས་དང་། རོ། རྒྱལ་སྲས་རང་རྒྱལ་ཉན་ཐོས་ཀྱིས་ཇི་ཙམ་བརྟགས་ཀྱང་བློ་ཡི་ཡུལ་མིན་ན། ཁོ་ཚོ་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱི་སྐུ་ཡི་གསུང་ཐུགས་ཀྱི་གསང་བ་དེ་ཚོ་ལ་བརྟག་དཔྱད་བྱས་ཞིབ་འཇུག་བྱས་ཨེ་ནི་ཅིག་ཧ་གོ་ཡ་ལ་ག་ཚོད་དེ་ཅིག་བྱས་པ་ཡིན་ན་ཡང་། རོ། ཇི་ཙམ་བརྟགས་ཀྱང་བློ་ཡི་ཡུལ་མིན་ནས་ཟེར་གྱི་འདུག་བ། རོ། བློ་ཡི་ཡུལ་མིན་ན་ཟེར་ན་བློ་ཡུལ་དུ་མ་གྲུབ་པ་རེད། བློ་ཡུལ་དུ་མ་ཤོང་བ་རེད། བློ་ཡུལ་དུ་ད་མདོར་བསྡུ་ན་རྟོགས་ཐུབ་ཀྱི་མ་རེད་གསུང་གི་རེད། རོ། བློ་ཡི་ཡུལ་མིན་ན། མཚན་དང་དབང་པོ་སོགས་ཀྱིས་སྨོས་ཅི་འཚལ་ཟེར་ན་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་དེ་ཚོ་གིས་ད་ག་བ་རྟོགས་ཐུབ་ཀྱི་རེད་ལོ། སྨོས་ཅི་འཚལ་ལབ་ན་ག་བ་ག་བ་ཟེར་བ་རེད་ད། འོ་ད་ད་ག་རང་ནང་བཞིན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་ལ་ཡང་ང་རང་ཚོ་ལ་དཔེ་ལ་སྦྱར་ན། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་གི་ཡང་སྐུ་གསུང་ཐུགས་ཀྱི་གསང་བ་དེ་ང་རང་ཚོ་གི་རོ། ད་ས་མཐོན་པོ་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་བློ་ཡི་ཡུལ་མིན་ན། ད་ང་རང་ཚོ་སོ་སྐྱེ་ཐ་མལ་པ་རྣམས་ཀྱིས་ད་ཨེ་ནི་ད་ལྟ་ཅི་སྨོས་ཅི་འཚལ་ལབ་ཡ་དེ་རེད། ཨེ་ནི་དེ་ནས་ཡང་ད་ལྟ་འདི་ལབ་ཏོ། ཡོན་ཏན་རྒྱ་མཚོ་ཆེ་འབྱམས་ཀླས་གྱུར་པའི། གཏིང་མཐའ་ཅི་ཙམ་ཤེས་ཟེར་ལོ། ད་འདི་འོག་དེ་ལ་འདི་འདྲ་བོ་འདྲ་བོ་རེད། ཡང་ང་ཚོ་ད་ག་ས་སྐབས་གསུམ་པའི་ནང་ལ་ཡོད། ཨ་ནི་ག་རེ་ཟེར་འདུག་ག་ལ། མཁའ་ལྡིང་དབང་པོ་མཁའ་ལ་བགྲོད་བགྲོད་ན། ནམ་ཞིག་རང་སྟོབས་བྲི་བས་ལྡོག་འགྱུར་གྱི། ནམ་མཁའ་ཟད་པས་ལྡོག་པར་མི་འགྱུར་ཞིང་། ཁྱོད་ཀྱི་ཡོན་ཏན་བརྗོད་པའང་དེ་ལྟར་ལགས། འདི་དཔེ་སྙིང་རྗེ་བོ་ཞེ་པོ་ཞིག་རེད། རེད་བ། མཁའ་ལྡིང་དབང་པོ་མཁའ་ལ་བགྲོད་བགྲོད་ན་ཟེར་ན་བྱ་མཁའ་ལྡིང་དབང་པོ་དེ་བྱ་རྣམས་ཀྱི་ནང་ན་གཤོག་རྩལ་ཡག་ཤོས། འོ་ད་གཤོག་རྩལ་ཕུལ་དུ་བྱུང་བ་རྨད་དུ་བྱུང་བའི་གཤོག་རྩལ་དང་ལྡན་པ་རེད་ད། ཡིན་ན་ཡང་བྱ་མཁའ་ལྡིང་དབང་པོ་ནམ་མཁའ་ལ་བགྲོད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 ་ན། ཨེ་ནི་ག་ཤེད་ན་ས་ལ་འབབ་དགོས་བྱེད་ཀྱི་རེད་ལབ་དགོས་རེད། འོ་ད་ས་ལ་འབབ་དུས་ཙམ་པ་ས་ལ་འབབ་པ་བལྟས་ཚེ་ན། འོ་ད་ནམ་མཁའ་རྫོགས་ནས་ས་ལ་འབབ་པ་རེད་པས་ལབ་ན་མ་རེད། ཁོ་རང་གི་ཁོ་སྤྱིར་བཏང་གི་ཁོ་བྱ་གཞན་ལ་ལྟོས་ན་ད་ཁོ་གཅིག་གཤོག་རྩལ་ཨེ་ནི་རྨད་དུ་བྱུང་བ་ཕུལ་དུ་བྱུང་བ་རེད་ད། ཡིན་ན་ཡང་ཨེ་ནི་ད་ཁོ་རང་གི་གཤོག་རྩལ་གྱི་ནུས་པའམ་མཐུ་དེ་རྫོགས་ན་ས་ལ་འབབ་དགོས་བྱུང་བ་རེད་མ་གཏོགས་ནམ་མཁའ་རྫོགས་ན་ས་ལ་འབབ་པ་མ་རེད་ལ། མཁའ་ལྡིང་དབང་པོ་མཁའ་ལ་བགྲོད་བགྲོད་ན། ནམ་ཞིག་རང་སྟོབས་བྲི་བ། བྲི་བ་ཟེར་ན་ཉམས་པ། རོ། ནམ་ཞིག་རང་སྟོབས་བྲི་བས་ལྡོག་གྱུར་ན་ས་ལ་འབབ་ཀྱི་རེད། ཨེ་ནི་ས་ལ་ལྡོག་དགོས་བྱེད་ཀྱི་རེད། ནམ་མཁའ་ཟད་པས་ལྡོག་པར་མི་འགྱུར་ཞིང་། འོ་ནམ་མཁའ་རྫོགས་ན་ས་ལ་འབབ་པ་རེད་པས་ཟེར་ན་མ་རེད་ཟེར་བ། ནམ་མཁའ་ཟད་པས་ལྡོག་པར་མི། ཁྱོད་ཀྱི་ཡོན་ཏན་བརྗོད་པའང་དེ་ལྟར་ལགས། འོ་ད་ད་ལྟ་འདི་གསུང་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གསུང་མཁན་ཁོ་རང་ཡིན་པ་སོང་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་གསུང་དགོས་རེད་ད། ད་ང་རང་ཚོ་ལ་མར་དཔེ་སྦྱར་ན་ང་རང་ཚོ་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁྱོད་ཀྱིས་འོ་ད་དེ་ནི་དངོས་གནས་དྲང་གནས་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་དེ་ཚོ་གང་ག་འོ་ད་ང་ཚོ་གིས་ཨེ་ནི་བརྗོད་ན་བརྗོད་ཚར་ཡ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ག་ཚོད་བརྗོད་ན་ཅིག་རྣམ་ཐར་དེ་ང་ཚོ་ལབ་ན་འགྲོ་ག་བྱས་པ་ཡིན་ན་ཡང་ག་ཤེད་ལ་མཚམས་བཞག་གི་རེད། མཚམས་བཞག་དུས་སྒང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དེ་རྫོགས་ནས་ང་ཚོ་མཚམས་བཞག་ག་རེད་པས་ཟེར་ན་མ་རེད། ང་རང་ཚོ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྣམ་ཐར་ཨེ་ནི་བརྗོད་ཡ་གི་ནུས་པ་དེ་རྫོགས་ན་ཨེ་ནི་ང་ཚོ་མཚམས་བཞག་དགོས་བྱུང་བ་རེད་མ་གཏོགས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དེ་རྫོགས་ན་ཨེ་ནི་མཚམས་བཞག་དགོས་བྱུང་བ་མ་རེད། ད་ཕར་སྦྱར་ཆོག་གི་རེད། ད་ང་ཚོ་འདུག་སེ་སྦྱར་ཆོག་གི་རེད་བསམ་གི་འདུག་རོ། འོ་འདུག་སེ་རེད་ཤག་ད་ད་ལྟ་འདི་ནང་ལ་ག་ཟེ་འདུག་གསུངས་འདུག་ཨ། དེ་ནས་འོན་ཀྱང་འདི་ན་ཤུགས་དྲག་དད་པའི་མེ། རོ། སྙིང་གི་ཆུ་གཏེར་ཁོལ་བ་འཛིན་བྱེད་པ། འདི་དག་གདུང་སེལ་སྤོབས་པའི་རྔ་ཡབ་རྩེར། ཆུ་ཐིགས་ཙམ་ཞིག་བླངས་ཏེ་གར་གྱིས་རོལ། ད་འོན་ཀྱང་ཟེར་དུས་སྒང་ལ་ད་ཡིན་ན་ཡང་སྤྱིར་བཏང་གི་ད་བརྗོད་ཐུབ་ཡ་མི་འདུག་དངོས་གནས་དྲང་གནས་དཔེ་ད་ལྟ་ཞུ་བ་ནང་བཞིན་རོ། ཁྱོད་ཀྱི་སྐུ་གསུང་ཐུགས་ཀྱི་གསང་འོ་དེ་ནང་བཞིན་རེད། དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དེ་ཨེ་ནི་གཅིག་ཡ་རྒྱ་མཚོ་ནང་བཞིན་ཡིན་པར་སོང་ཙང་མཐའ་དཔོག་དཀའ་བ་གཏིང་དཔོག་དཀའ་བ་ཡིན་པར་སོང་ཙང་ངས་བརྗོད་ཐུབ་ཡ་མི་འདུག་གསུངས་པ། ད་མཁས་གྲུབ་དགེ་ལེགས་དཔལ་བཟང་པོ་ཡིན། འོན་ཀྱང་ད་ཡིན་ན་འདི་ན་ཤུགས་དྲག་དད་པ་ཡིན་ཟེར་ན་འདི་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཧ་ཅང་དེ་ནི་དད་པ་དེ་དཔེ་དད་པའི་གི་ཤུགས་དེ་ཨེ་ནི་དྲག་པོ་ཡོད་པའམ་དད་པ་དེ་ཤུགས་ཆེན་པོ་ཡོད་པ་སོང་ཙང་ཨེ་ནི་ད་སྙིང་གི་ཆུ་གཏེར་ཁོལ་བ་འཛིན་བྱེད་པ་ཟེར་དུས་ཨེ་ནི་ད་ཅིག་ཡང་མ་བཟོད་པ་དེ་ནི་གང་ཅི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་དད་པའི་གི་སྤུ་ལོང་ཡོད་ན་ཡོད་ན་རོ་མ་བཟོད་པར་ཨེ་ནི་ད་ཅིག་ང་ཚོ་འགྲོ་བ་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དད་པ་ཡོད་ཀྱོག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འབྲང་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་ཀྱོག་གི་སྐྱེ་བོ་རྣམས་ལ་ད་ལྟའི་གི་རྣམ་ཐར་དེ་ཡང་མ་ཅིག་བརྗོད་ཡོང་དུས་སྒང་ལ་ཁོ་ཚོ་གི་ཨེ་ནི་ཅིག་མོ་གདུང་བའམ་ཨོ་ཁོ་ཚོ་ལ་ཁོ་ཚོ་ཡང་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འཇུག་ཡ་གི་ལམ་སྟོན་འདྲ་པོ་ཆགས་འདུག་སྒང་ལ། ཨོ་ད་གང་ཟག་མང་པོ་ཞིག་ལ་ཕན་པ་དང་གང་ཟག་མང་པོ་ཞིག་གི་རེ་བ་དང་གང་ཟག་མང་པོ་ཞིག་གདུལ་བྱ་མང་པོ་ཞིག་གི་ཨེ་ནི་ཅིག་ཕན་ཐོགས་ཡོང་ཡ་གི་སླད་དུ། ཨོ་ད་རྒྱ་མཚོའི་ནང་ལ་ཆུ་ཐིགས་ཙམ་ཞིག་ཨེ་ནི་བླངས་ན་མ་འདུག་ཟེར་ཞུ་གི་ཡིན་ཟེར་དུས་སྒང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དེ་རྒྱ་མཚོ་ལ་དཔེ་བཞག་ན་ཨེ་ནི་ད་ལྟ་མཁས་གྲུབ་དགེ་ལེགས་དཔལ་བཟང་པོ་གི་གསུང་ཡ་དེ་ཨོ་ད་ཆུ་ཐིགས་ཙམ་ཞིག་ངས་ལེན་ཐུབ་ཀྱི་རེད་མ་གཏོགས་མང་པོར་བརྗོད་ཐུབ་ཀྱི་མ་རེད་སོ། ཆུ་ཐིགས་ཙམ་ཞིག་བླངས་ཏེ་གར་གྱིས་རོལ། དེ་ཡང་དེ་ནི་རྔ་ཡབ་རྩེར་ལབ་འདུག་ཨ། རྔ་ཡབ་རྩེར་ཟེར་ན་རྔ་ཡབ་ཟེར་ན་ང་ཚོས་ད་གཡག་གི་གཞུག་གུ་ལ་ཅིག་བཟོ་སྐྱོར་ཡོང་གི་འདུག་ཨ། ཨོ་ད་མདོར་བསྡུ་ན་གཡག་གི་རྔ་མ་ནང་ལ་ཡ་འདུག་སེ་ཆུ་ནང་ལ་མ་འདུག་བྱས་འདུག་ཨ་ལ་ཆུ་ཟིལ་པ་གཅིག་མ་གཏོགས་བསྡད་ཀྱི་མ་རེད་ཨ། ཨོ་ད་དེ་འདྲའི་ཙམ་ཞིག་ཆུ་ཐིགས་ཙམ་ཞིག་མ་གཏོགས་ད་གང་ཅིར་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྣམ་ཐར་དེ་ནི་རྒྱ་མཚོ་ནང་བཞིན་རེད། ད་ལྟ་ངེད་ཀྱི་ད་གདུལ་བྱ་དད་པ་ཅན་དང་ཨེ་ནི་གདུལ་བྱ་དེ་ནི་ཅིག་ཕྱི་རབས་ཀྱི་གདུལ་བྱ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨེ་ནི་རྗེས་འབྲང་རྣམས་ལ་མ་ཞུ་ཡ་གི་རྣམ་ཐར་མ་ཞུ་ཡ་དེ་ཨོ་ད་ཆུ་ཐིགས་ཙམ་ཞིག་བླངས་ན་ཞུ་གི་ཡོད་མ་གཏོགས་རྒྱ་ཆེན་པོ་ཞུ་ཐུབ་ཡ་ཁོ་རང་མི་འདུག་གསུང་གི་ཡོད་རེད་ད། རོ། ད་མི་འདུག་གསུངས་འདུག་ཨང་། འོ་འདུག་ཟེར་རེད། ད་གང་ཅི་འོན་ཀྱང་འདི་ན་ཤུགས་དྲག་དད་པའི་མེ། འོ་ད་འདི་གང་ཅི་ད་ངའི་ཚིག་དེ་འགྲེལ་བ་དེ་ཆ་ཚང་ཏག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 ་ཅིག་ད་ཅིག་ཆགས་ཀྱི་མི་འདུག་རོ། ག་རེ་ལབ་འདུག་ང་ལ་ཚིག་དེ་སྤྱི་བཏང་གི་མཁས་གྲུབ་རིན་པོ་ཆེ་ཨེ་ནི་སྙན་ངག་ཧ་ཅང་མཁས་པ་ཡིན་པར་སོང་ཙང་དེ་ནི་སྙན་ངག་དང་འབྲེལ་ན་མ་ཚིག་ཡ་ཅིག་སྙན་ངག་གི་དཔེ་དང་རྒྱན་དང་མང་པོ་ཞིག་སྦྱར་ན་གསུངས་འདུག་ཨང་ལ། ཨེ་ནི་ང་རང་ཚོ་ད་ཅིག་སྙན་ངག་ལ་ཅིག་སྦྱངས་པ་མེད་འདུག་ཨང་ལ། ཨེ་ནི་དེ་ན་ཚིག་དེ་རེ་རེ་ནང་རེ་རེ་ད་ཅིག་ག་ཡ་སྙན་ངག་རྒྱན་ག་བ་ག་བ་སྦྱར་གྱི་ཡོད་མེད་དང་དེ་ཚོ་ང་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་མི་འདུག་ད་ངས་འདུག་སེ་ཡ་ད་ལྟ་འདུག་སེ་ད་ང་ཚོས་དོན་དག་རྡོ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 ག་བྱས་ན་མ་འདུག་སེ་ཞུ་བཞག་སྐྱོ་རེད་མ་གཏོགས། ཨེ་ནི་ཚིག་གི་འགྲེལ་བ་དང་དེ་ནས་ཡང་ཅིག་ཆ་ཚང་བོ་ཞིག་དང་དེ་ནས་ཞུ་ཤེས་ཀྱི་མི་འདུག་རོ། འོ་ཡིན་འདུག་ང་ལ་འོ་འདུག་སེ་ཡིན། ད་དེ་ནས་ཡ་ད་ལྟ་ཨེ་ནི་འདུག་སེ་མཚམས་བཞག་གི་ཡིན་རོ། ཨེ་ནི་ཅིག་ཡ་ད་སང་ཉིན་ནས་ཡང་རྒྱུ་ང་ཚོ་སྤང་བྱས་ན་མ་འདུག་སེ་ཞུ་ཡོང་གི་ཡིན། དེ་ནས་འདི་ལ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།